རེད་མ་རེད་ཟེར་ཉན་ན་འགྲིག་གི་རེད། གསལ་བཤད་བྱེད་གི་མ་རེད། གཅིག་དེ་ཡིན། དེ་ནས། མར་དང་པོ་དེ་གཅིག་ཞུ་དགོས། ད་ཁྱེད་ཉམས་ཞིབ་པ་གིས་ཤེས་ནས་ཡོད་རེད་བ། དེ་བྱེད་དུས་ང་ཚོ་ཆ་ཚང་དེ་སློབ་སྦྱོང་དེ་ཡོད་མ་རེད། དེ་ཆ་ཚང་དེ་གཅིག་རེད། དེ་ནས་ངའི་འདི་ནང་ལོགས་ལ་གཙོ་བོ་དེ་ག་རེ་རེད་ཟེར་ན། དང་པོ་ནས་ང་གི་གྲུབ་ཆ་གཅིག་དེ་ག་རེ་རེད་ཟེར་ན། གཟུགས་དབང་གིས་ཞུས་པའི་མདོ་དེ་འཁོར་ལོ་རིམ་པ་གསུམ་བསྟན་པའི་གི་ཨ་ནི་གྲུབ་བྱེད་རེད་ཟེར་དེ་ལ་དཔྱད་པ་བྱས་པ་ཡིན། ད་ལྟ་ཁོང་གིས་གསུང་གི་འདུག་དེ་དེ་ལ་ཞིབ་ཆ་བྱེད་སྟངས་ཡོད་རེད་ཟེར་གསུང་གི་འདུག་ཨ་ནི་ཐེག་པ་ཐམས་ཅད་ལ་ཞུགས་པ་ཟེར་དེ་ང་རང་རང་གི་ཚིག་འདིའི་ཐོག་ནས་དེ་འདྲ་ཅིག་བཞག་དགོས་འདུག་བསམ་བསམ་མ་གཏོགས། ཨ་ནི་འདིའི་ནང་ལོགས་ལ་གལ་ཏེ་སྲིད་པ། ཁོང་གིས་ཞིབ་ཆ་བྱས་པ་ནང་བཞིན་ཡོད་ན་ངས་ལན་རྒྱབ་ཡས་དེ་དེའི་སྒང་ལ་ཡང་བསྐྱར་མཐུད་ཡས་རེད། འོ་དེ་འདྲ་རེད་བ། དེ་ཡིན་ཙང་ང་རང་གི་གྲུབ་ཆ་དེ་གཟུགས་དབང་གིས་ཞུས་པའི་མདོ་འདི་ཨ་ནི་དགོངས་འགྲེལ་ལ་བསྟན་པའི་མདོ་དང་གཅིག་པ་གྲུབ་ཆ་དེ་དེ་རེད། དེ་ལ་ད་རྫོགས་ཆེན་གྱི་གཞུང་ཉམས་ཞིབ་བྱེད་དགོས་མི་འདུག་ཟེར་གཅིག་དེ་རེད། གཉིས་པ་དེ་ང་རང་ཚོ་དངོས་གནས་བཀའ་དང་དགོངས་འགྲེལ་ཁྱབ་ཆེན་པོ་ཞེ་དྲག་རེད། ཁྱབ་ཆེན་པོ་ཆ་ཚང་རྡོག་རྡོག་གཅིག་ལ་བཞག་ན་འགྲིག་གི་མ་རེད། གཅིག་སེམས་ཙམ་པ་ལྟར་དུ་ག་འདྲ་བྱས་ནས་བཞག་གི་འདུག་གཅིག་དབུ་མ་ཐལ་འགྱུར་བའི་ལུགས་ལྟར་དུ་ག་རེ་བྱས་ནས་བཞག་གི་འདུག་གཅིག་རྫོགས་ཆེན་ལྟར་དུ་ག་འདྲ་བཞག་ལྟ་དགོས་རེད་མ་གཏོགས། ཨ་ནི་ད་ཁྱེད་ཀྱིས་གཤིས་ཀྱི་གནས་ལུགས་གཤིས་ཀྱི་གནས་ལུགས་མཐར་ཐུག་སྟོན་པའི་གི་དེ་ལ་དེ་ནས་ངེས་དོན་གྱི་མདོ་རེད་ལབ་ན་དེ་འགྲིག་གི་ཡོད་རེད། དེ་ནས་དྲང་དོན་གྱི་མདོ་དེ་ག་འདྲ་བཞག་པ་ཡིན། ལན་དྲི་བ་གཅིག་ཨ་ནི། དེ་དྲང་དོན་གྱི་མདོ་དེ་བཞག་དགོས་རེད་བ། དེ་ག་རེ་བཞག་ཡ་ཡིན། དེ་སྤྲུལ་སྐུ་རིན་པོ་ཆེ་གི་མ་གི་ལ། དེ་ནས་རེད་བ་ལ་མཁན་པོ་གོང་དང་ད་ག་རེ་རེད་ཟེར་ན། སྟོང་ཐུན་ནང་ལོགས་ལ་དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་ཚང་མ་ཚང་གི་སྒོ་ནས་ངེས་དོན་དུ་བཞག་དགོས་རེད། དེ་མ་ཡིན་པ་ལ་དྲང་དོན་དུ་བཞག་དགོས་རེད་ཟེར་ཏེ་མི་ཕམ་རིན་པོ་ཆེ་གིས་གསལ་ཐག་ཆོད་པོ་གསུངས་འདུག་བ། ད་འདི་ད་ཁྱེད་ཀྱིས་འདི་རྒྱབ་དགོས་རེད་ད། གྲུབ་མཐའ་དང་རྫོགས་ཆེན་དང་ཐམས་ཅད་ཀྱི་སྡོམ་བརྒྱབ་ནས་འདི་རྒྱབ་དགོས་རེད། དེ་ནས་དེ་ཕར་བཞག་ནས་དེ་ནས་རོང་ཟོམ་གྱི་ཡར་ལ་གསུངས་པ་དེ་དེ་དང་འགལ་བ་ཅིག་ཡོད་མ་རེད། མ་འགྲིག་ཡག་གི་རྒྱུ་མཚན་ནི་ངས་རྫོགས་ཆེན་གླེང་གི་མེད་ཟེར་གཅིག་བྱས་ར། འོ་ལགས། དེ་ནས་སང་ཉིན་ང་ཚོ་ནང་དེ་གི་གོ་ཆོད་གི་འདུག་དང་ཆོད་གི་མི་འདུག་དེ། དེ་ཆོད་གི་རེད། ཆོད་གི་རེད། འོ་ཆོད་ན་དེ་བྱས། དེ་ནས་སྤྲུལ་སྐུ་རིན་པོ་ཆེ་གི་མ་གི་སྡོམ་ཚིག་རྒྱག་ན་གསུངས་འདུག་ཨ། འོ་ལེ། ལགས་སོ། ཆེག་ཕ་ཆེ་ཆེག་བྲིས་དེ་ཕ་ཆེ་ཧ་གོ་གི། སྡོམ་ཚིག་རྒྱག་ན་ཟེར་དེ་དེ་ལ་སྔ་འགྱུར་རྙིང་མ་བ་གི་བཞེད་ཚུལ་དེ་བཀོད་དགོས་དུས་སྐབས་སུ་ལ། ད་དཔེར་ན། ཏིས་དགོས། ངས་དྲི་བ། ཚིག་གཉིས་ལ་དྲི་བ་ཞིག་ ངས་ད་ལྟ་བྲིས་བསྡད་ཡོད། ད་ལྟ་ཏིས། ཁོང་། དུས་ཚོད་མི་འདུག་ཨ། སྤྲུལ་སྐུ་རིན་པོ་ཆེ་གི་དེ་དྲང་དོན་གྱི་མདོ་ཡི་མཚན་ཉིད་དེ་ལ་ངས་དྲི་བ་ཞིག་དྲི་དགོས་དྲན་སོང་། མདོ་གང་ཞིག་རང་གི་བསྟན་དོན་དགོངས་པ་དགོངས་གཞི་ལ་དོན་དཔྱོད་དང་བདག་འཛིན་ཚད་མ་གང་གིས་གནོད་པ་གསུམ་ཚང་བ་ལ་འདི་འདྲ་གསུངས་འདུག་དེ་འདྲ་ཡིན་པ་ཡིན་ན་ད་སྤྱིར་བཏང་མདོ་ག་འདྲ་ཅིག་ཡིན་ན་ཡང་ཁོ་ཡི་དགོངས་གཞི་དང་དགོངས་པ་ལ་དོན་དཔྱོད་ཚད་མིན་གྱི་གནོད་པ་ཡོད་ཀྱི་རེད་དྲན་གྱི་འདུག་འདི་ག་འདྲ་ཡིན་ན། དུས་ཚོད་མི་འདུག་དོན་དཔྱོད་ཚད་མིན་གནོད་པ་མེད་རྒྱུ་གི་ཨ་ནི་མདོ་ལ་ན་ཁོ་བརྗོད་བྱ་ཡིན་ན་འདྲ། མདོ་ཁོ་རང་ཡིན་ན་འདྲ། དོན་དཔྱོད་ཚད་མིན་གནོད་པ་མེད་མཁན་ཅིག་ག་འདྲ་ཅིག་བཞག་དགོས་རེད་ཅིག་སྐབས་འདི་གི་གནོད་པ་ཡོད་མེད་ཟེར་དེ་རེད་བ། ག་རེ་རེད་ཟེར་ན། དོན་དཔྱོད་ཚད་མའི་དོན་དཔྱོད་ཚད་མའི་རྙེད་དོན་ཡིན་མིན་ལ་དོན་དཔྱོད་ཚད་མས་གནོད་མ་གནོད་བཞག་དགོས་རེད། དེ་བྱེད་དུས་ཨ་ནི་སྐུ་དང་ཡེ་ཤེས་ཀྱི་ལྡོག་ཆ་ནས་བསྟན་པའི་གི་བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་དོན་དཔྱོད་ཚད་མས་གནོད་པ་བྱས་པ་རེད། གང་ཡིན་ཟེར་ན་དོན་དཔྱོད་ཚད་མའི་རྙེད་དོན་མ་རེད། ཡིན་ན་ཡང་གནས་སྣང་གཉིས་སུ་ཕྱེ་བའི་ཐ་སྙད་བཏགས་ཚིག་ཚད་མའི་རྙེད་དོན་ཆགས་ཀྱི་ཡོད་རེད། དེ་ཡིན་དུས་གནོད་པ་ཟེར་དེ་ལ་ཚིག་གཉིས་གདམ་ཁ་བཏང་དགོས་དེ་རྒྱུ་མཚན་དེ་ཡིན་ཟེར། ཨ་ནི་སྤྱིར་བཏང་ང་རང་ཚོ་ལ་ག་རེ་ཟེར་ན་རི་བོང་རྭ་ཡོད་ལ་གནོད་པ་ཡོད་མེད་དེ་མ་རེད། སྐབས་དེ་གི་ཚད་མའི་གནོད་པ་ཡོད་མེད་ཟེར་དེ་ནང་གསལ་བཤད་ཡོད། ཨ་ནི་རིགས་པ་དེ་ཡི་ངོ་ལ་གྲུབ་མ་གྲུབ་ཟེར་བལྟ་དགོས་རེད་ཟེར། འོ་དེ་ཡིན་ལ། འོ་ཡ་ཐུགས་རྗེ་ཆེ། དེ་ནས་ར་ངས་དྲི་བ་གཅིག་དྲི། ད་ལྟ་སྤྲུལ་སྐུ་རིན་པོ་ཆེ་གིས་ད་ལྟ་སེམས་ཙམ་གྱི་མདོ་བཞི་ཟེར་ཡ་དང་དེ་ནས་བདེ་གཤེགས་སྙིང་པོ་བསྟན་པའི་མདོ་བཅུ་ལབ་ཡ་འདྲ་བོ་དང་དེ་འདྲའི་ད་ཐ་སྙད་མང་པོ་ཞིག་དེ་མར་དྲངས་བཞག་འདུག་ར། དེ་འོང་དུས་ད་ལྟ་ད་ཀུན་མཁྱེན་རྣམ་གསུམ་གྱི་གཞུང་ལབ་དགོས་ན་འདྲ་དེ་འདྲའི་གི་ནང་ལ། ད་ལྟ་སེམས་ཙམ་བསྟན་པའི་མདོ་བཞི་ཟེར་ཡ་གི་དེ་ནི་ཐ་སྙད་དེ་འདྲའི་གསལ་ཁ་གནང་གི་མི་འདུག་ར། དེ་ག་ནང་བཞིན་གྱི་སྔ་འགྱུར་རང་ལུགས་ལ་སེམས་ཙམ་བསྟན་པའི་མདོ་ཟེར་ནས་སྤྱིར་བཏང་ངོས་འཛིན་བྱེད་ཀྱི་ཡོད་རེད་བྱེད་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་སེམས་ཙམ་བསྟན་པའི་མདོ་བཞི་གི་ནང་ནས་དེ་འདྲའི་དེ་མདོ་དགོངས་པ་ངེས་འགྲེལ་དེ་ནི་ཡང་མ་གི་ལ་བདེ་གཤེགས་སྙིང་པོ་བསྟན་པའི་མདོ་བཅུ་གི་ནང་ཡོང་གི་འདུག་ཨ་ནི་བདེ་གཤེགས་སྙིང་པོ་བསྟན་པའི་མདོ་དེ་ཚོ་ང་ཚོ་ངེས་དོན་གྱི་མདོ་ཡིན་ཟེར་དགོས་རེད་ཡང་། སེམས་ཙམ་བསྟན་པའི་མདོ་གི་ནང་ཡང་དེ་ག་དགོངས་པ་ངེས་འགྲེལ་སླེབས་ཡོང་དུས་དེ་ཚོ་རང་ལུགས་ལ་ཅིག་ནང་འགལ་འདྲ་བོ་དེ་འདྲའི་བྱུང་གི་རེད་མ་རེད་ཟེར། དེ་ག་ནང་བཞིན་གྱི་དགོངས་པ་ངེས་འགྲེལ་ན་ད་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་དེ་ནི་ད་ལྟ་བདེ་གཤེགས་ག་ཟེར་ནས་ངེས་དོན་གྱི་མདོ་ནང་ལ་ད་ལྟ་དགོངས་པ་ངེས་འགྲེལ་དེ་ངེས་དོན་གྱི་མདོ་ནང་ཞིག་ཡོང་འདུག་རེ་རེ་བྱས། བདེ་གཤེགས་སེམས་ཙམ་བསྟན་པའི་མདོ་དང་བདེ་གཤེགས་སྙིང་པོ་བསྟན་པའི་མདོ་འདི་ཚོ་ གཞི་མཐུན་ཡོད་མ་རེད་ཟེར་དེ་ཞུ་གི་མེད་ལ། འོ་དེ་ཕན་ཚུན་གཞི་མཐུན་ཡོད་ཆོག་རེད། ལགས་སོ། དེ་ཡིན་ན་ད་ལྟ་དེ་ཡིན་ན་དེ་ནི་མི་ཕམ་རིན་པོ་ཆེ་གིས་ད་ལྟ་ག་རེ་ཟེར་གྱི་རེད། ད་ངས་བཀའ་ཐ་མ་རྟོགས་ཚད་ངེས་དོན་གྱི་མདོ་མ་རེད། ལ། མི་ཕམ་རིན་པོ་ཆེ་དེ་གསུངས་ཡོད་ར། བཀའ་ཐ་མ་རྟོགས་ཚད་ངེས་དོན་གྱི་མདོ་མ་རེད་ཟེར་ར། ཨ་ནི་དྲང་དོན་གྱི་མདོ་ཡང་ཡོད་རེད་ཟེར། ད་ཞིག་ལ་གོ་དགོས་གོ་ར། རེད། དེ་བྱས་དུས་ངས་ག་རེ་གསུང་གི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ནི་དགོངས་པ་ངེས་འགྲེལ་དེ་ནི་རང་ལུགས་ལ་ངེས་དོན་གྱི་མདོ་རེད། དྲང་དོན་གྱི་མདོ་རེད། ད་ནི་སྤྲུལ་རིན་པོ་ཆེ་གི་ དྲི་བ་འདི་རེད་བ། དྲི་བ། གྲངས་ཀ་བགྲང་སྟངས་ལ་བསམ་བཏང་ན་སེམས་ཙམ་མདོ་གི་ནང་ལ་བགྲང་། དེ་ནི་ངེས་དོན་གྱི་མདོ་གི་ནང་ལ་ཡང་བགྲང་བཞག་རྒྱུ་འདྲ་བོ་ཅིག་ཡོང་གི་འདུག། ལགས་སོ། དེ། མཁན་པོ། ལགས་སོ། ག་རེ་ཟེར་ན་སེམས་ཙམ་བསྟན་པའི་མདོ་སྡེ་དགོངས་འགྲེལ་དེ། མདོ་སྡེ་དགོངས་འགྲེལ་ཁོ་རང་། མདོ་སྡེ་དགོངས་འགྲེལ་དེ་དཔེ། མདོ་སྡེ་དགོངས་འགྲེལ་ནང་ལོགས་ལ་དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་མདོ་གཅིག་པུ་ལ་བསམ་བློ་བཏང་ན་ད་ང་ཚོ་དྲང་དོན་རེད་ཟེར་ལབ་ན་འཐུས་པ་རེད། ཡིན་ན་འདི་ཁོ་རང་ཡོངས་རྫོགས་དེ་འདྲའི་བྱས་མཇལ་ཡོང་དུས་མཐའ་མ་ཆོད་པ་ཅིག་འདུག་ཟེར། དེ་ང་ད་ལྟ་ཞུ་ཚོད་ཐིག་གི་མི་འདུག། གང་ཡིན་ཟེར་ན། དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་མདོ་དེ་ད་ཕ་སེམས་ཙམ་པའི་གྲུབ་མཐའ་རྣམ་གཞག་གསལ་པོ་བསྟན་པ་རང་རེད། ན་མདོ་ཡོངས་རྫོགས་དེ་ལྟ་ཡོང་དུས་དེ་ནས་སྐབས་རེ་ད་ལྟ་ག་རེ་ཟེར་བ་རེད། མདོ་སྡེ་རྒྱན་གྱི་འགྲེལ་པ་ནང་ལོགས་ལ་ཡང་གསུངས་པ་ནང་བཞིན་དེའི་ནང་ཐེག་གཅིག་བསྟན་པ་དང་དེ་འདྲའི་གི་ཚིག་ཡང་ཐོན་གྱི་འདུག་བ། དེ་བྱེད་དུས་མཐའ་གཅིག་ཏུ་ངེས་པ་ཡོད་ས་མ་རེད་ཟེར། དེ་ཡིན་དུས་སེམས་ཙམ་བསྟན་པའི་མདོ། བཤད་གཞི་མདོ་ལ་བཞག་པ་རེད། སེམས་ཙམ་པའི་གྲུབ་མཐའ་འགྲེལ་ཡོང་དུས་མདོ་བཞི་པོ་དེ་དག་ལ་བརྟེན་ནས་འགྲེལ་གྱི་ཡོད་པ་ཡིན་དུས་སེམས་ཙམ་བསྟན་པའི་མདོ་ཟེར། ངས་དེ་ལ་ར། བསྟན་བྱ་ཡིན་ན་སེམས་ཙམ་པའི་གྲུབ་མཐའ་ཡིན་པས་མ་ཁྱབ་ཟེར། དེ་ལ་ངས་ཁ་གསབ་དེ་ཙམ་དུ་རང་ལུགས་ལ་སེམས་ཙམ་གྱི་མདོ་ལ་ནི་སྤྱིར་བཏང་དེ་འདྲའི་གི་ག་རེ་ངོས་འཛིན་ཡོད་རེད་ཡོད་མ་རེད། ད་མཁན་སློབ་རྣམ་པ་གིས་དེ་ནས་ད་ལྟ་དྲི་བ་གཅིག་ཞུ་ཆོག་པ། སྐར་མ་55་མ་མི་འདུག་འདི་རྫོགས་སོང་། ད་སྐར་མ་15་དེ་དེ་ནས་སློབ་ཕྲུག་རྣམ་པ་ལ་ཡང་ཕུལ་ཡས་རེད། ད་སློབ་ཕྲུག་རྣམ་པ་དྲི་བ་དྲི་མཁན་མེད་པ་ཡིན་ན་དེ་ནས་ཡང་དགེ་རྒན་རྣམ་པ་ལ་ཕུལ་ཡས་རེད། དྲི་བ་གཅིག་ཞུ་ཆོག་པ། དྲི་བ་གཅིག་རང་ཡོད། དྲི་བ་གཅིག་རང་ཡིན། དྲི་བ་གཅིག་རང་། སྤྲུལ་རིན་པོ་ཆེ་ལ་ད་ལྟ་དྲི་བ་གཅིག་དེ་ཡིན། ང་རྒྱབ་ལྗོངས་མང་པོ་གང་ཡང་མེད། ད་ལྟ་སེམས་ཙམ་བསྟན་པའི་གི་མདོ་བཞི་དེ་འཁོར་ལོ་ཐ་མ་ཡིན་པའི་གི་རྒྱུ་མཚན་གཅིག་དང་། དེ་ནས་འཁོར་ལོ་སངས་རྒྱས་ཀྱི་བཀའ་ཡིན་ན་འཁོར་ལོ་གསུམ་པོ་གང་རུང་ནང་བསྡུ་བའི་ཆ་དགོས་རེད་པས། འོ་དྲི་བ་གཉིས་རང་ཡིན། སེམས་ཙམ་བསྟན་པའི་མདོ་བཞི་དེ་འཁོར་ལོ་ཐ་མ་མ་ཡིན་པའི་རྒྱུ་མཚན། ཐ་མ་ཡིན་པའི་གི་རྒྱུ་མཚན། འཁོར་ལོ་ཐ་མ་འཇོག་ཡོང་གི་འདུག་རེད། བྱས་ཙང་འཁོར་ལོ་ཐ་མ་ཡིན་པའི་གི་རྒྱུ་མཚན། ད་འཁོར་ལོ་བར་པ། ང་རང་གི་ག་རེ་ཟེར་ན་ཐེག་པ་ཆེན་པོའི་མདོ་ཡིན་ན་ཨ་ནི་བར་ཐ་གང་རུང་དང་དེར་གཏོགས་གང་རུང་གིས་ཁྱབ་ཀྱི་རེད། བྱེད་དུས་སེམས་ཙམ་བསྟན་པའི་མདོ་བཞི་དེ་ཨ་ནི་བརྗོད་བྱའི་གཙོ་བོ་སྟོང་ཉིད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གཙོ་བོ་བསྟན་པའི་གཞུང་མ་ཡིན་ཙང་ཨ་ནི་ཐ་མ་ལ་བཞག་དགོས་རེད། འོ་དེ་རེད་ལ། དྲི་བ་གཅིག་ནི། ང་དྲི་བ་གཅིག་ཞུ་ཆོག་པ། དྲི་བ་གཉིས་པ་དེ་དེ་ག་རང་རེད། སངས་རྒྱས་ཀྱི་བཀའ་ཡིན་ན་འཁོར་ལོ་གསུམ་པོ་གང་རུང་བསྡུ་བའི་ཆ་དགོས་རེད་པས། འཁོར་ལོ་གསུམ་པོ་གང་རུང་དང་དེར་གཏོགས་གང་རུང་གིས་ཁྱབ་རེད་དེ་ཞུས་པ་ཡིན། འོ་ལགས་སོ། སྤྲུལ་སྐུ་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཨ་ནི་དྲི་བ་གཅིག་ཞུ་ཆོག་པ་བྱེད། ད་དེ་འདྲ་ཅིག་མ་ཞུས་ན་ཕལ་ཆེར་མཚམས་ཆད་ས་མ་རེད་རོ། ཨ་ནི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ཕ་ག་ནས་མཁན་མོ་གིས་ཅིག་དྲིས་སོང་ང་། སྟོང་ཐུན་སེང་གེའི་ང་རོ་གི་ནང་ལོགས་ལ་ད་སྔ་འགྱུར་རྙིང་མ་པ་གི་ལུགས་ལ། ཨ་ནི་བཀའ་བར་མཐའ་གཉིས་ཀ་དེ་ངེས་དོན་གྱི་ཨ་ནི་མདོ་ཡིན་པ་ཅིག་གསུངས་བཞག་འདུག། ད་དེ་གསུངས་ས་དེ་ཨ་ནི་ཀུན་མཁྱེན་ཆེན་པོ་གི་དགོངས་པ་རེད་གསུངས་འདུག། དེ་ཡིན་ན་ཡང་གསལ་པོ་ཅིག་ཤེས་མ་སོང་ཟེར་ནས་གསུངས་སོང་། ད་ནི་དེ་ལ་སྤྲུལ་སྐུ་གིས་མར་ལན་ཅིག་གསུངས་སོང་། དེ་ཡིན་ན་ད་དེ་གསལ་པོ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་དེ་འདྲ་ཅིག་གསུངས་སོང་། དེ་ཟེར་དུས་ང་རང་གི་མཐོང་ཚུལ་ཟེར་བ་ཡིན་ན། ཀུན་མཁྱེན་གྱིས་ཕལ་ཆེར་ད་ལྟ་མཁན་པོ་བཀྲ་རྡོར་གྱིས་གསུངས་པ་ནང་བཞིན་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག། ཀུན་མཁྱེན་གྱིས་ག་རེ་གསུངས་འདུག་ཟེར་འོང་དུས། ངེས་དོན་གྱི་མདོ་ཡིན་མིན་དེ། དྲི་བ་ཁ་ཐུག་གསུངས་དང་ཁ་ཐུག། མཐར་ཐུག་ཐེག་པ་གཅིག་ཁ་ཐུག་ཡིན་ད་ལ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་མ་གྲུབ། དེ་ལ་ཐུག་བསྡད་ཡོད་པ་ཅིག་ཀུན་མཁྱེན་གྱིས་སེམས་ཉིད་ངལ་གསོ་ནང་དུ་གསལ་པོ་གསུངས་རེད་རོ། དེ་ཡིན་དུས་ད་ལྟ་ཨ་ནི་སྟོང་ཐུན་སེང་གེའི་ང་རོ་ནང་ལ་གསུང་ཡ་དེ། ཕལ་ཆེར་དེ་ག་རང་གི་ཀུན་མཁྱེན་གྱི་དགོངས་པ་རེད་ཟེར་ཏེ་གནད་འགག་དེ་ན་ལ་ཐུག་ཡོད་ས་རེད་བསམ་པ་ཅིག་དེ་འདྲ་གི་ཚོར་སྣང་ཡོད། དེ་ལ་དེ་ནས་སྤྲུལ་སྐུ་གི་དགོངས་གཞི་ག་རེ་ཡོད། གཅིག་དེ་རེད། དེ་ནས་གཉིས་ནི་ཨ་ནི་ད་ལྟ་ད་གཟུངས་དབང་གི་མདོ་དང་མདོ་སྡེ་དགོངས་འགྲེལ་གཉིས་དེ། ད་འཁོར་ལོ་རིམ་པ་གསུང་སྟངས་དང་དྲང་ངེས་ཤན་འབྱེད་སྟངས་དེ་ཕལ་ཆེར་གཅིག་པ་རེད་ཟེར་ནས་ད་དེ་འདྲ་ཟེར་ནས་གསུངས་འགྲོ་གི་འདུག། དེ་འདྲ་ཟེར་ནས་གསུང་གི་ཡོད་ན་ཨ་ནི། དྲི་བ་དེ་ག་རེ། ད་ལྟ་སྤྲུལ་སྐུ་གི་ཨ་ནི། དྲི་བ་ཁ་ཐུག་གསུངས་དང་། དེ་འདྲའི་འགྲེལ་བཤད་རྒྱག་དུས་ཚོད་ཙང་མི་འདུག་རོ། ད་ལྟ་སྤྲུལ་སྐུ་གི་གསུང་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་སྤྱིར་དྲང་ངེས་ཀྱི་མཚན་ཉིད་དེ་བཞག་འོང་དུས་ཨ་ནི་དགོངས་པ་དགོངས་གཞི་དངོས་ལ་གནོད་བྱེད་ཡོད་པ་གང་ཞིག་ལ། ཨ་ནི་དོན་དཔྱོད་ཚད་མ་དང་ཐ་སྙད་དག་གཟིགས་ཚད་མ་གཉིས་ཀྱི་གནོད་པ་ཡོད་མེད་ཀྱི་ཐོག་ལ་བཞག་རེད་བ། ད་དེའི་གི་དེ་ནས་དྲང་ངེས་ཤན་འབྱེད་དེ་ད་དངོས་གནས་ཀྱི་ཡ་བཀའ་འདྲ་བོ་ཅིག་ལ་གཏུགས་ན་ག་རེ་ལ་གཏུགས་ཀྱི་ཡོད། བསྟན་བཅོས་འདྲ་བོ་ཅིག་ལ་གཏུགས་ན་རྒྱ་འགྲེལ་གྱི་བསྟན་བཅོས་ག་རེ་ལ་གཏུགས་ཀྱི་ཡོད། འོ་ཁྱེད་དེའི་གི་ལན་ཡིན་ཚིག་ལྟར་བ་ལ། དེ་ནས་སེམས་ཉིད་ངལ་གསོ་གི་སྐོར་དེ་དེ་ལ་འདུག་བ་ལ། སེམས་ཉིད་ངལ་གསོ་ནང་ལོགས་ལ་ཀུན་མཁྱེན་གྱི་གཞུང་ནང་ནས་ངས་ལྟ་ན་དྲང་ངེས་འབྱེད་ཤོས་གསལ་ཤོས་དེ་སེམས་ཉིད་ངལ་གསོ་རེད། དེ་སེམས་ཉིད་ངལ་གསོ་ནང་ག་རེ་གསུངས་འདུག་ཟེར་ན། ཆོས་ཅན་སྣང་ཚོད་པ་སྐྱེ་བ་དང་འགག་པ་དང་འོང་བ་དང་འགྲོ་བ་དང་དག་པ་དང་མ་དག་པ་དང་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་པ་རིམ་པ་སྣ་ཚོགས་པར་སྣང་བ་རྨི་ལམ་ལྟ་བུར་སྨྲ་བསམ་བརྗོད་པའི་རིམ་པས་གཞལ་ཞིང་སྒྲོ་བཏགས་ནས་བསྟན་པ་ཐམས་ཅད་དྲང་པའི་དོན་ཞེས་བྱའོ། དེ་སྟོན་པའི་བཀའ་དང་ད་དེ་སྐྱོར་དགོས་མི་འདུག་རེད་བ། ཀུན་རྫོབ་པའི་ནང་དུ་དེ་སྐྱོར་དགོས་མི་འདུག་ཕྲུ་གུ། དེ་སྐྱོར་དགོས་མི་འདུག་ད་འགྲིག་སོང་། ངས་ག་རེ་དྲན་གྱི་ཡོད་རེད་ཟེར། ངས་ག་རེ་དྲན་གྱི་ཡོད་རེད་ཟེར་འོང་དུས། ཀུན་མཁྱེན་གྱི་མཐར་ཐུག་དགོངས་པ་གཅིག་ཏུ་འགྲོ་མ་འགྲོ་ལ་ལྟ་གི་འདུག་ཟེར། མཐར་ཐུག་དགོངས་པ་གཅིག་ཏུ་འགྲོ་མ་འགྲོ་ལ་ལྟ་འོང་དུས། དབུ་མ་འཇུག་པ་གི་གནས་སྐབས་སུ་ཡང་མཐར་ཐུག་ཐེག་པ་གཅིག་ཏུ་འགྲོ་འགྲོ་གི་འདུག་ཟེར། མཐར་ཐུག་ཐེག་པ་གཅིག་ཏུ་འགྲོ་འགྲོ་གི་འདུག་རྒྱུད་བླ་མ་ནང་ནས་ཡང་མཐར་ཐུག་ཐེག་པ་གཅིག་ཏུ་འགྲོ་འགྲོ་གི་འདུག་ཨ་ཟེར། ད་ག་རང་གི་ཨ་ནི་ཡ་ཡ་ད་འགྲིག་སོང་། དུས་ཚོད་མི་འདུག་དུས་ཚོད་མི་འདུག་འགྲིག་སོང་། ག་རེ་ཟེར་དགོས་རེད། འགྲིག་སོང་འགྲིག་སོང་། ལགས་ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ། མཁན་པོ་བཀྲ་ཤིས་རྣམ་རྒྱལ་གྱི་དྲི་བ་ཡིན་ད། མ་རེད། མཁན་པོ་བཀྲ་ཤིས་རྣམ་རྒྱལ་དྲི་བ་ཡིན། བསམ་གྱི་ཡོད་རེད། དེ་ལ་དགོངས་གཞི་ག་རེ་ཡོད་ཟེར་དེ་ཞུ་གི་ཡོད་རེད། ལགས་སོ། མཁན་པོ་དྲི་བ་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨ་ནི་དེ་སུ་བ་དེ་སུ་བ་དེ་མཁན་པོ་བཀྲ་ཤིས་རྣམ་རྒྱལ་དྲི་བ་དྲིས་གནང་གི་འདུག་འོ་ལགས་སོ། སྐར་མ་ཞིག་ཞུ་རོགས་བྱེད། སྤྲུལ་སྐུ་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཁྱེད་ཀྱིས་ད་ལྟ་བདེ་གཤེགས་སྙིང་པོ་དེ་དག་གཟིགས་ཚད་མའི་ཡུལ་ཡིན་པའི་བཟོ་ན་གསུངས་སོང་། དེ་ཡོད་དུས་ང་ཚོ་ཀུན་མཁྱེན་ཆེན་པོ་ཡིན་ན་ག་རེ། ཡིད་བཞིན་མཛོད་ལྟ་བུའི་ལེའུ་18པ་ནས་གསུངས་ཡོད་ར། འདི་ལ་མིང་གི་རྣམ་གྲངས་མང་ཡོད་དེ། ཁུ་འདི་འབྱུང་བའི་ཡེ་ཤེས་རབ་བརྗོད་ཅིང་། དེ་ནས་ཡེ་ནས་ཡེ་ཤེས་ཡོད་པའི་རིགས་ནི་ལྷུན་གྲུབ་དང་། གནས་ལུགས་ཡེ་ཤེས་དོན་དམ་བདེན་པ་དང་། དྲི་མེད་སྒྲིབ་བྱེད་སྙིང་པོ་གང་ནས་སྤྲོས་ལས་འདས་པའི་ཤེས་རབ་ཕར་ཕྱིན་དང་དབུ་མ་ཚང་མ་གནས་ལུགས་ཀྱི་དོན་དེ་ཡིན་ལབ་དགོས་རོ། དེ་འདི་ཁོ་བདེན་པ་གཉིས་ཀྱི་དབང་དུ་བྱས་ན་བདེ་གཤེགས་སྙིང་པོ་གི་དོན་དམ་བདེན་པ་བཞག་དགོས་རོ། བཀའ་བར་ཐག་གང་ཡིན་ན། དེ་ཡིན་དུས་དེ་དག་གཟིགས་ཚད་མ་ཟེར་ཡ་དེ་ཀུན་མཁྱེན་ཆེན་པོས་ད་ང་ཚོ་དགོངས་པ་ལེན་སྟངས་དབང་དུ་བྱས་ན་མཉམ་གཞག་ཆོས་ཉིད་མངོན་སུམ་རྟོགས་པའི་རྗེས་ལས་བྱུང་བ་ཟེར་སྦྱོར་བའི་སྒོ་ནས་ཕྱེ་བ་ཞིག་རེད་བ། དེ་ནས་ཡུལ་གྱི་དབང་དུ་བྱས་ན་ཆོས་ཅན་སེམས་ཀྱིས་མི་ཆོད་པ་ལ་སྒྲོ་འདོགས་ཆོད་པ་ཇི་སྙེད་པའི་ཆོས་ལ། དེ་ཡིན་དུས་ད་བདེ་གཤེགས་སྙིང་པོ་དེ་འོ་དག་གཟིགས་ཚད་མའི་ཡུལ་ཡིན་ཚུལ་ག་འདྲ་རེད་ཟེར་བ་དེ་ཞུ་ཡང་ཐུགས་རྗེ་ཆེ། ད་ལྟ་ག་རེ་ཟེར་ན་ཁྱེད་ཀྱིས་མིང་གི་རྣམ་གྲངས་གསུངས་པ་དེ་དོན་གཅིག་མིང་གི་རྣམ་གྲངས་མ་ཡིན་ཟེར། མིང་གི་རྣམ་གྲངས་རེད་ཟེར། འོ་དེ་རེད། ཨ་ནི་དག་གཟིགས་ཚད་མའི་རྙེད་དོན་ཡིན་པ་དེ་ཨ་ནི་ང་རང་ཚོ་གི་གཅིག་དུ་བྲལ་གྱི་གཏན་ཚིགས་ལ་སོགས་པའི་དབུ་མའི་གཏན་ཚིགས་ཀྱི་ཨ་ནི་རང་བཞིན་འོད་གསལ་བའི་ཆ་དེ་གྲུབ་ཀྱི་མི་འདུག་བ། གལ་སྲིད་དེ་གྲུབ་དགོས་ན་ཨ་ནི་གཏན་ཚིགས་དེ་རང་གི་དགག་བྱ་དངོས་སུ་བཅད་ནས་ཆོས་གཞན་དངོས་སུ་འཕེན་པ་ཅིག་དང་ཡང་ན་དངོས་སུ་མི་འཕེན་པ་གང་རུང་གང་ནས་ད་གཏན་ཚིགས་ཀྱི་གྲུབ་ཚུལ་ལ་ཐད་ཀར་ལྟ་དགོས་པ་ཡིན་དུས་རང་བཞིན་གསལ་བའི་ཡོན་ཏན་གཏན་ཚིགས་དེ་ལ་བརྟེན་ནས་གོ་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཨ་ནི་མ་གི་རྒྱུད་བླ་མའི་སྐབས་ནས་བསྟན་པའི་རྣམ་གཞག་རྣམ་པ་བཅུ་དང་གཏན་ཚིགས་དེ་ཚོ་ལ་བརྟེན་ནས་གོ་ཡ་ཡིན་ཙང་ཨ་ནི་དག་གཟིགས་ཚད་མའི་རྙེད་དོན་རེད། འོ་ལགས་སོ། ད་དེ་ཡིན་པ་ཡིན་དུས་ང་ཚོ་བཀའ་བར་པའི་སྐབས་ནས་སེམས་ལ་སེམས་མ་སྐྱེས་ཏེ་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་རོ། རེད་ལ། དེ་སེམས་ཀྱི་རང་བཞིན་འོད་གསལ་བ་དེ་དེ་ནི་དབུ་མའི་གཏན་ཚིགས་ཆེན་མོ་ལྔ་གིས་གཏན་ལ་དབབ་ཚུལ་ག་འདྲ་རེད། དེ་ཡོད་མ་རེད་ལ། ད་དེ་གཏན་ལ་མ་དབབ་ན་དེ་གཏན་ལ་དབབ་བྱེད་ཀྱི་རིགས་པ་དེ་དབུ་མའི་གཏན་ཚིགས་ཆེན་མོ་ལྔ་ལ་མེད་ཟེར་མ་རེད་ལ། དེ་ནི་དེ་བཀའ་སེམས་ལ་སེམས་མ་མཆིས་ཟེར་དེ་དབུ་མའི་གཏན་ཚིགས་ཆེན་པོ་ལྔ་ཡི་གྲུབ་བྱ། ཨ་ནི་སེམས་ལ་སེམས་མ་མཆིས་སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་དེ་ཨ་ནི་བདེ་གཤེགས་སྙིང་པོ་གྲུབ་པའི་རིགས་པ་གསུམ་གྱི་གྲུབ་ཡས་དེ་རེད། ད་དེ་ཡོང་དུས་དེ་རེད་བ། སྤྱིར་བཏང་དེ་རེད་བ། གདོད་ནས་དག་ཕྱིར་འོད་གསལ་དྲི་མེད་ཉིད་ཟེར་གྱི་འདུག་བ། གདོད་ནས་ང་ཚོ་དེ་འོད་གསལ་ཟེར་ཡ་དེ་གདོད་མ་ནས་ཉོན་མོངས་དང་དྲི་མས་མ་གོས་པའི་རྒྱུ་མཚན་ལ་བརྟེན་ནས་འོད་གསལ་ཟེར་གྱི་རེད། རེད་ལ། དེ་ཡོང་དུས་ད་ཁོ་སེམས་ཀྱི་ཆོས་ཉིད་དེ་ཡེ་གདོད་མ་ནས་དྲི་མས་གོས་མ་མྱོང་པའི་རང་བཞིན་གྱིས་སླེབས་དུས་འོད་གསལ་ཆགས་ཀྱི་རེད་བ། རེད་ལ། རེད་བ་ལགས་སོ། དེ་དྲི་མས་དག་པའི་འོད་གསལ་རེད་མ་གཏོགས་དོན་དཔྱོད་ཚད་མས་དགག་བྱ་བྱེད་པའི་འོད་གསལ་ཟེར་དེ་མ་རེད། དེའི་འོད་གསལ་ཟེར་དེ་དྲི་མ་དག་པའི་ཆ་ནས་འོད་གསལ་གསུང་གི་ཡོད་རེད་མ་གཏོགས་དེའི་འོད་གསལ་དེ་དོན་དཔྱོད་རིགས་པས་བརྟགས་ཤིང་དཔྱད་པ་དེ་ཡི་ཚེ་དེ་ཕར་བཀག་པའི་འོད་གསལ་དེ་གྲུབ་ཀྱི་ཡོད་མ་རེད། ད་ཡང་ད་སློབ་ཕྲུག་ཡིན་ད། ལགས་སོ་སྤྲུལ་སྐུ་ལགས། ཁྱོད་རང་ཡིན་ད། རེ་བ་ཆུང་ཆུང་ཅིག་གོ། དང་པོ་ཁྱོད་ཡིན་ད་སློབ་ཕྲུག་ནི་ཚོ། རིན་པོ་ཆེ་ལ་བཀའ་དྲིན་ཞུ། སྤྲུལ་སྐུ་ལགས་ཨ་ནི་བཀའ་དྲིན་ཞུ་ཡ་ནི་འདི་རེད་ཨ་ནི། ཁོང་དང་པོ། དྲི་བ་ཆུང་ཆུང་ཅིག་འདུག་ཡང་མང་པོ། ཁྱེད་གསུངས་ཁྱེད་གསུངས་ད། ལགས་སོ་ལགས་སོ། རིན་པོ་ཆེ་ལགས་ཨ་ནི་ག་རེ་ཟེར་བ་རེད་ཟེར་ན་ང་ཚོ་སྤྱིར་བཏང་ཨ་ནི་ཀུན་མཁྱེན་ཀློང་ཆེན་རིན་པོ་ཆེ་གི་ད་ནི་སེམས་ཉིད་ངལ་གསོ་རེད་ཡིད་བཞིན་མཛོད་དེ་ཚོ་ནང་ལོགས་ལ་ཨ་ནི་དྲང་དོན་གསུང་དུས་སྐབས་ལ་གཙོ་བོ་སྟོང་པ་ག་རེ། ཨ་ནི་དབྱིངས་དང་ཡེ་ཤེས་དབྱེར་མེད་དང་ཀ་དག་ལྷུན་གྲུབ་དབྱེར་མེད་ཀྱི་ཨ་ནི་བདེན་པ་གཅིག་ལ་ཨ་ནི་འདི་འདྲའི་རང་གསུང་འགྲོ་གི་འདུག་ར། ཨ་ནི་མདོ་ཡི་ཕྱོགས་ཀྱི་ད་ནི་ང་ཚོ་བཀའ་བར་པ་ནས་བཤད་པའི་ཨ་ནི་གཙོ་བོ་སྟོང་ཆ་གཙོ་བོར་བསྟན་པའི་འདི་འདྲའི་གི་ཨ་ནི་དོན་དམ་བདེན་པ་འདི་ཨ་ནི་དྲང་དོན་རེད་གསུང་གི་འདུག་ར། ངས་འདི་ནས་ཡ་ད་ག་ལབ་རེད་ད་ས་བོན་ཙམ་ཞིག་ཞུས་སོང་ན། འདི་ནང་ད་དེའི་རང་བཞིན་འོད་གསལ་ཡེ་ཤེས་ཏེ་འདི་གསུང་བའི་སྐབས་ཀྱི་ཡིད་བཞིན་མཛོད་ཁོ་རང་ནང་ལོགས་ལ་འགྲེལ་བ་ནང་ལ་འདི་ཡང་བུམ་འཛིན་འགོག་པ་ལ་དགོངས་ནས་བུམ་པའི་རྡུལ་ཕྲན་རྡུལ་ལ་སོགས་པ་བརྟག་པ་བྱས་ནས་མ་གྲུབ་པར་གཏན་ལ་ཕབ་པ་དེ་དྲང་དོན་རེད་ཟེར་དེ་འདྲའི་ཅིག་གསུངས་ནས་གང་ཡིན་ཟེར་ན་ཡེ་ཤེས་དབྱེར་མེད་གཏན་ལ་ཕབ་ཐུབ་ཀྱི་ཡོད་མ་རེད། འདི་དྲང་དོན་རེད་གསུང་ཡ་ཀྱང་ཨ་ནི་བ་ལ་དེ་ཕྱིར་ཆོས་དབྱིངས་དོན་དམ་འོད་གསལ་ནི་རང་ལ་ཡོད་པའི་གནས་ལུགས་མཁྱེན་པར་མཛོད་གསུང་བའི་སྐབས་ཀྱི་འགྲེལ་བ་དེ་ལ་ཡང་སྟོང་པ་སྤྲོས་བྲལ་དོན་དམ་དུ་འདོད་པ་དག་ཨ་ནི་ཆད་པའི་མཐར་ལྷུང་གི་རེད་གསུང་ཡ་དང་ཨ་ནི་ད་ག་ནང་བཞིན་ཡང་ཡིད་བཞིན་མཛོད་ནང་དབུ་མའི་ལྟ་བ་དེ་ཡང་ཆད་ལྟ་རེད་ཟེར་དེ་འདྲའི་གསལ་ཁ་དཔེ་སླེབས་ཀྱི་འདུག་ར། སེམས་ཉིད་ངལ་གསོ་ནང་ལ་ཞལ་གསུང་རེད། ཡིད་བཞིན་མཛོད་ནང་ལ་དེ་འདྲའི་གསུང་གི་འདུག་ར། ཨ་ནི་འདི་ཡིན་དུས་ག་ལ་ག་རེ་ཟེར་བ་རེད། ད་ཨ་ནི་འདི་སྤྱིར་བཏང་ད་དྲང་དོན་འདི་སྔགས་ལ་ལྟོས་ནས་ཁོ་དྲང་དོན་ཆགས་པ་རེད། ཡང་ན་ཁོ་རང་རང་དྲང་དོན་ཡིན། སྔགས་ལ་ལྟོས་ནས་གལ་ཏེ་དྲང་དོན་ཡིན་སོང་ན་འདི་གནས་ལུགས་མཐར་ཐུག་དེ་སྤྱིར་བཏང་མེད་པར་མི་བྱེད་སྟོང་ག་རེ་སྟོང་པ་ཞེན་པར་རྟོགས་པའི་ཕྱིར་སྔགས་ལ་བདེ་བ་ཆེན་པོ་བསྟན་ཟེར་གསུངས་གསུང་གོ་ར། ད་ཡིན་དུས་ག་ལ་སྟོང་པ་འདི་མདོ་ནས་བཤད་པའི་སྐབས་ཀྱི་དོན་དམ་བདེན་པ་དེ། ཨོ་ཡ་འགྲིག་སོང་། ཨ་ནི་ག་རེ་མཐར་ཐུག་གཏན་ལ་ཕབ་ཐུབ་རེད་ཐུབ་མ་རེད། དེ་སྟོང་པ་མཐའ་བཞི་བཀག་ཐུབ་རེད་ཐུབ་མ་རེད་ཟེར་བཀའ་འདྲི་ཞུ་ཡ་ཡིན། ཡ་ཁྱེད་རང་འགྲིག་སོང་། ཀུན་མཁྱེན་ཆེན་པོ་གི་གསུང་ནང་ལོགས་ལ་དབུ་མ་ཐལ་འགྱུར་བའི་ལྟ་བ་དེ་ཚོ་ཆད་ལྟ་རེད་གསུངས་འདུག་གསུང་ཡ་འདྲ་ཅིག་གོ་སོང་། ད་དེ་གསུང་ཡ་ཡོད་མ་རེད་གཅིག་བྱས། དབུ་མའི་ལྟ་བ་ཆད་ལྟ་རེད་ཟེར་གསུངས་མ་ཡོད་རེད། ཨ་ནི་དབུ་མའི་ཐལ་འགྱུར་བ་དམིགས་བསལ་བཀའ་བར་ཐའི་དྲང་ངེས། བཀའ་ཐ་མའི་དྲང་ངེས་ཀྱི་རྣམ་གཞག་བྱེད་པའི་ཚེ། ཨ་ནི་བར་པའི་སྟོང་ཉིད་བསྟན་པ་དེ་དྲང་དོན་རེད་ཟེར་གསུང་གི་ཡོད་རེད། དེ་ག་ནང་བཞིན་གྱི་བར་པའི་སྣང་སྟོང་དེ་ཉིད་སྐབས་ཀྱི་སྟོང་པ་དོན་དམ་ལ་ཨ་ནི་བརྗོད་བྱ་གཙོ་བོར་བྱས་པ་ལ་ངེས་དོན་བཞག་པའི་སྐབས་ལ་ཨ་ནི་བཀའ་ཐ་མའི་ངེས་དོན་དེ་ཡང་དྲང་དོན་རེད། འོ་དེ་ད་འགལ་གི་མ་རེད། འོ་ད་ད་ལྟ་ཁྱེད་རང་གསུང་ཡས་དེ་ལུང་ཚིག་དེ་ལ་རྒྱབ་སྐྱོར་འགྲོ་གི་འདུག་བཀའ་ཐ་མའི་དེ་ལ། ཁྱེད་རང་འགྲིག་སོང་། ཁོང་ནི་ད་དུས་ཚོད་མི་འདུག་གཅིག་རེ་བ་གཅིག་རང་ཡིན། ཨ་ནི་དེ་བཀའ་ཐ་མའི་སྐབས་སུ་དྲང་ངེས་ཕྱོགས་དུས་སྐབས་སུ་ཨ་ནི་རིན་པོ་ཆེའི་མཚན་ཉིད་ཅིག་འདི་འདྲ་བཞག་འདུག་ལ། གནས་སྣང་གཉིས་སུ་ཕྱེ་བའི་གནས་ཚུལ་གྱི་སྣང་བ་བརྗོད་བྱ་གཙོ་བོར་བྱས་པ་གསུངས་འདུག་ལ། འདི་ཨ་ནི་ངེས་དོན་བཞག་པ་རེད། རེད་ལ། ག་རེ་གསུངས་པ། གནས་སྣང་གཉིས་སུ་ཕྱེ་བའི་གནས་ཚུལ་གྱི་སྣང་བ་བརྗོད་བྱ་གཙོ་བོར་བྱས་པ་དེ་ཨ་ནི་ངེས་དོན་གྱི་ཚད་གསུངས་རོགས་ལ། དེ་ངེས་དོན་མཚན་ཉིད་མ་རེད། བཀའ་ཐ་མའི་ངེས་དོན་མདོ་ཡི་མཚན་ཉིད། བཀའ་ཐ་མའི་ངེས་དོན་གྱི་མཚན་ཉིད་ཟེར་ར། རེད། ང་བཀའ་ཐ་མའི་སྐབས་སུ་དེ་ནས་ང་ཚོ་ད་ལྟ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་མར་གཏན་ལ་ཕབ་དུས་སྐབས་སུ་རྣམ་ཐར་སྒོ་གསུམ་གྱི་སྒང་ལ་གཏན་ལ་ཕབ་ཀྱི་འདུག་ལ། དེ་དུས་སྐབས་སུ་ཨ་ནི་སྟོང་པ་ཉིད་བསྟན་པའི་ཨ་ནི་མདོ་གཅིག་ཡོད་རེད་བ་ལ། རེད་རེད། འོ་ད་དེ་འདྲ་སྟོང་པ་ཉིད་བསྟན་པའི་མདོ་དེ་ཨ་ནི་དྲང་དོན་རེད་དམ་ངེས་དོན་རེད་ཁྱེད་ལ། སྟོང་པ་ཉིད་བསྟན་པའི་མདོ་ག་རེ། ལགས་སོ། སྟོང་པ་ཉིད་བསྟན་པའི་མདོ་དེ། སྤྱིར་དྲང་ངེས་ག་རེ་རེད་ཟེར་ན་ངེས་དོན་རེད། ལགས་སོ། ཨ་ནི་བཀའ་ཐ་མའི་སྐབས་སུ། བཀའ་ཐ་མའི་དྲང་ངེས་ནང་ནས་ཨ་ནི་དྲང་དོན་རེད། དྲང་དོན་རེད་གསུངས་རེད་ལ། འོ་དེ་རེད། དེ་ནས་དེ་དྲང་དོན་ཡིན་ན་ཨ་ནི་ད་དྲང་དོན་གྱི་ཚད་དེ་ག་རེ་བཞག་ཡོད་རེད་ལབ་པ་ན། དྲི་བ་གཅིག་དྲང་དོན་གྱི་ཚད་དེ་ག་རེ་བཞག་ཡོད་རེད་ལབ་པ་ན་འདི་ན་མ་དག་ཚུ་རོལ་གྱི་སྣང་བར་གྱུར་པའི་བརྗོད་བྱ་གཙོ་བོར་བྱས་པ་གསུངས་རེད་བ། ཨ་ནི་སྟོང་པ་ཉིད་བསྟན་པའི་མདོ་དེ་མ་དག་ཚུ་རོལ་གྱི་བརྗོད་བྱ་གཙོ་བོར་བྱས་པ་ག་འདྲས་སུ་འགྲོ་གི་ཡོད་ན་ལ། ག་རེ་ཟེར། ད་ལྟ་དེ་དྲང་དོན་གྱི་ཚད་དེ་ག་རེ་ཞུ་དགོས་ལབ་པ་ན། ཨ་ནི་གནས་སྣང་གཉིས་སུ་ཕྱེ་བའི་མ་དག་ཚུ་རོལ་གྱི་སྣང་བར་གྱུར་པའི་བརྗོད་བྱ་གཙོ་བོར་བྱས་པ་གསུངས་རེད་བ། དེ་སྟོང་པ་ཉིད་དེ་ཨ་ནི། ཐ་མའི་དྲང་དོན་གྱི་མཚན་ཉིད་རེད་མ་གཏོགས་དྲང་དོན་གྱི་མཚན་ཉིད་མ་རེད་བ། ལགས་སོ། ཐ་མའི་སྐབས་སུ་རེད་བ། ཐ་མའི་སྐབས་སུ་དེ་ནི་སྟོང་པ་ཉིད་བསྟན་པའི་མདོ་དེ་ནི་ཨ་ནི་མ་དག་ཚུ་རོལ་གྱི་ཨ་ནི་བརྗོད་བྱ་གཙོ་བོར་བྱས་པ་ག་འདྲས་སུ་འགྲོ་གི་ཡོད་ན་ལ། ག་རེ། འདི་བཀའ་ཐ་མའི་སྐབས་སུ་ཨ་ནི་སྟོང་པ་ཉིད་བསྟན་པའི་མདོ་དེ་ཡོད་རེད་ལ། འདི་མདོ་དེ་ཉིད་ཨ་ནི་མ་དག་ཚུ་རོལ་མཐོང་བའི་སྣང་བར་གྱུར་པའི་ཨ་ནི་བརྗོད་བྱ་གཙོ་བོར་བྱས་པ་དེ་ག་འདྲས་སུ་འགྲོ་གི་ཡོད་ན། གཙོ་བོར་བྱས་པ་མ་རེད། ལ་འདི་ཨ་ནི། འདི་དྲང་དོན་རེད་གསུང་གི་རེད། དྲང་དོན་རེད་ཟེར་ཞུ་གི་ཡོད་རེད་བ། ཡིན་ན་ཡང་བཀའ་ཐ་མའི་ཨ་ནི་དྲང་དོན་རེད་ཟེར་ཞུ་གི་ཡོད་མ་རེད་ད། དྲི་བ་འདི་ཁ་ཐུག་ཡིན། དུས་ཚོད་རྫོགས་སོང་། དྲི་བ་ཐ་མ་བྱེད་རོགས། དུས་ཚོད་རྫོགས་སོང་། དེ་ནས་ད་ལྟ་རིན་པོ་ཆེ་གིས་འདི་གསུངས་དང་། འཁོར་ལོ་ཐ་མའི་ཐ་སྙད་འདི་ལ་ལེགས་པར་རྣམ་པར་ཕྱེ་བ་ཟེར་ནས་ཐ་སྙད་དེ་འདི་སྦྱར་གནང་འདུག་རོགས། སྤྱིར་བཏང་ཨ་ནི་གཞུང་ལུགས་ཀྱི་གཞུང་འདི་ཚོ་མང་པོ་ནང་ལ་ཨ་ནི་བཀའ་ཐ་མ་ལ་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པ་ཟེར་ནས་ཐ་སྙད་དེ་འདྲ་སྦྱར་བ་མང་པོ་སྦྱར་སོང་རེད་བ། ཡིན་ནའི་ཀུན་མཁྱེན་ཡབ་སྲས་ཁོ་རང་གི་གཞུང་འདི་ཚོ་ནང་ལ་ཨ་ནི་དོན་དམ་རྣམ་པར་ངེས་པའི་རྣམ་གྲངས་བསྟན་པའི་མདོ་གསུངས་པ་མ་གཏོགས་ལེགས་པར་རྣམ་པར་ཕྱེ་བའི་འཁོར་ལོ་ཟེར་ནས་ཐ་སྙད་སྦྱར་བ་ངས་མཇལ་མ་སོང་རེད་བ། དེ་ནས་མདོ་སྡེ་དགོངས་འགྲེལ་ཁོ་རང་ནང་ལ་ཡང་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པ་ཟེར་ཏེ་འཁོར་ལོ་ཐ་མའི་ཁྱད་ཆོས་འདྲ་བོ་སྦྱར། དེ་ནས་དེ་ལ་དོན་དག་ཡང་དག་ཕ་གི་མདོ་འདི་གི་མིང་ག་རེ་རེད་ཟེར་བ་དྲིས་དུས་གསུངས་པའི་སྐབས་སུ་ཨ་ནི་དེ་ལ་བཅོམ་ལྡན་འདས་ཀྱིས་མདོ་འདི་ནི་དོན་དམ་རྣམ་པར་ངེས་པའི་དོན་བསྟན་པ་ཞེས་བྱ་བར་ཟུངས་ཤིག་ཟེར་ནས་ཁོ་རང་ཨ་ནི་ལེགས་པར་རྣམ་པར་ཕྱེ་བ་དང་ལྡན་པའི་དོན་དམ་རྣམ་པར་ངེས་པའི་མདོ་རེད་ཟེར་ནས་ཐ་སྙད་དེ་ནི་གསུངས་པ་མ་གཏོགས་ཨ་ནི་ལེགས་པར་རྣམ་པར་ཕྱེ་བ་ཟེར་དེ་ཐ་སྙད་སྦྱར་བ་རང་ལུགས་ཀུན་མཁྱེན་ཡབ་སྲས་ཀྱི་གཞུང་ལ་མཇལ་མ་སོང་ཟེར་བ་དེ་རིན་པོ་ཆེ་གིས་དེའི་སྐོར་ལ་གསལ་བཤད་ཅིག་གནང་རོགས་བྱེད། ཨོ་དེ་ཞུ་བ་ད་འདི་ལ། རང་ལུགས་སེམས་ཙམ་པ་ལྟར་དུ་བྱ། འོ་ཡ། ད་དེ་ལ་ག་འདྲ་བྱས་ནས་གསུངས་ཡོད་རེད་ཟེར་ཡོང་དུས། ཐ་མ་ཤེས་ཇི་ལྟར་གནས་པར་བསྟན་པ་དོན་དམ་རྣམ་པར་ངེས་པའི་ཆོས་ཀྱི་རྣམ་གྲངས་གསུམ་དུ་ཟེར་བ། དོན་དམ་རྣམ་པར་ངེས་པ་ཟེར་དེ་ལེགས་པ་རྣམ་པར་ཕྱེ་བ་ཟེར་གཅིག་པ་རེད། འོ་དེ་གཅིག་བྱས། དེ་ནས་དེ་བཞིན་དུ་མ་གི་ལ་དེ་ལ་འདི་གསུངས་འདུག་བ་དེ། དེ་བཞིན་གཤེགས་པའི་སྙིང་པོའི་ཁམས་ཀྱི་རང་བཞིན་རྣམ་པར་དག་པའི་རབ་ཏུ་དབྱེ་བ་ཆ་དང་བཅས་པ་རྣམས་ཟེར། དེ་ཚོ་རབ་ཏུ་དབྱེ་བ་ཆ་དང་བཅས་པ་ཟེར། ལེགས་པ་རྣམ་པར་ཕྱེ་བ་ཟེར་གྱི་དོན་དག་གཅིག་པ་རེད། ལགས་སོ། ངའི་དྲི་བ་འདི་ལ་ལན་ཅིག་གནང་རོགས་གྱིས། ཨོ་ཡ། དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། ད་དུས་ཆུ་ཚོད་རྫོགས་སོང་། ཆུ་ཚོད་11་རེད་སོང་། སྐར་མ་1་གསལ་བཤད་རག་གི་རེད། སྐར་མ་1་གསལ་བཤད། ལགས་སོ། ཨོ་ལགས་སོ། ད་དེ་ནས་ང་ཚོ་གསལ་བཤད་གཅིག་ལ་ག་རེ་ཞུ་ཡ་ཡོད་ཟེར་ན། སྟོང་ཐུན་གྱི་སྐབས་སུ་དེ་ན་འཁོར་ལོ་བར་པའི་བསྟན་དོན་ཀུན་བྱང་གི་ཆོས་ཐམས་ཅད་སྟོང་པར་བསྟན་པ་དེ་ནི་དེ་བཞིན་དུ་གྲུབ་སྟེ། བདེ་གཤེགས་སྙིང་པོའང་སྟོང་པ་ཉིད་ཀྱི་རང་བཞིན་ཡིན་པའི་ཕྱིར་རོ། འོན་ཀྱང་སྟོང་པའི་རང་བཞིན་ཅན་གྱི་སྐུ་དང་ཡེ་ཤེས་ཀྱི་སྣང་བ་སོགས་བསྟན་པའི་གཞུང་དེ་ལ་ཨ་ནི། དེའི་གཞུང་དེ་གིས་ག་རེ་བསྟན་གྱི་འདུག་ཟེར་ན། ཨ་ནི་བཀའ་ཐ་མ་དང་བཀའ་བར་པའི་དྲང་ངེས་འབྱེད་ཚུལ་གཅིག་དང་བཀའ་ཐ་མའི་དྲང་ངེས་འབྱེད་ཚུལ་གཉིས་ཡོད་པ་དེ་གསལ་པོ་བསྟན་གྱི་འདུག་ཟེར། དེ་ལ་ད་རྒྱུ་མཚན་བཞི་དེ་མཚོན་ཙམ་ཞིག་ཞུ་ཆོག་པ་ཅིག་ག་རེ་ཟེར་ན། ཞེས་པའི་ལུང་འདིར་བར་དེའི་དྲང་ངེས་ཀྱི་ཐ་སྙད་སོ་སོར་བཀོལ་བ་དང་། སྐུ་དང་ཡེ་ཤེས་ཀྱི་ལྡོག་ཆ་ནས་བསྟན་པ་དང་། བླ་ན་མ་མཆིས་པར་བསྔགས་པའི་རྒྱུ་མཚན་དང་། བར་ཐ་ངེས་དོན་ཟུང་འཇུག་ཏུ་ཁྱེར་བར་གདམས་པའི་རྒྱུ་མཚན་བཞི་བསྟན་པའི་ཕྱིར། རང་ལུགས་ལ་བར་དེའི་དྲང་ངེས་སོ་སོར་འབྱེད་པའི་དགོས་པ། འབྱེད་པའི་རྒྱུ་མཚན་བསྟན་ཟེར་ཏེ། ད་དེ་དམིགས་བསལ་གྱི་ད་གཞུང་འདི་ལ་གོ་ཆ་དེ་འདྲ་པོ་ཅིག་འདུག་ཨ་ནི་དུས་རྒྱུན་ང་རང་ཚོ་འབྱེད་མི་དགོས་པ་ཞིབ་ཆ་བྱེད་མཁན་ཡོད་དུས། ཨ་ནི་ལུང་འདི་གི་ཨ་ནི་ད་གྲུབ་བྱེད་འདྲ་ཆགས་འགྲོ་གི་འདུག་བསམ་བསམ། ད་སོ་སོའི་བསམ་ཚུལ་དེ་རེད། རྣམ་པ་ཚོ་གིས་དཔྱད་ཞིབ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཡ། ཐུགས་རྗེ་ཆེ། དེ་ནི་ད་ལྟ་དྲི་བ་དྲིས་མཁན་རེད། དེ་ནས་མར་ལན་གནང་མཁན་སྤྲུལ་རིན་པོ་ཆེ་རེད། ད་གང་ཅིའི་ཐོག་ནས་ཚ་ཚ་འུར་འུར་ཡག་པོ་བྱུང་ཧྲ་བྱུང་། ཐུགས་རྗེ་ཆེ། དེ་ནས་སྤྱིར་བཏང་ད་སངས་རྒྱས་ནས་བཟུང་སྟེ་དགོངས་པ་མྱ་ངན་གྱིས་མ་འདས་ཀྱི་བར་དུ་ཨ་ནི་ཆོས་ཀྱི་ཕུང་པོ་84000་གསུངས་ཡོད་རེད། དེ་ད་ཅིག་ཉོན་མོངས་པ་84000་སྤོང་བྱེད་ཀྱི་གཉེན་པོའང་དབང་དོན་གྱིས་གསུངས་བཞག་གི་རེད། འདི་ཐམས་ཅད་ཚུར་འདུས་པ་ཡིན་ན་བཀའ་འཁོར་ལོ་རིམ་པ་རྣམ་པ་གསུམ། ད་བཀའ་འཁོར་ལོ་རེ་རེ་ལ་ཡང་གདུལ་བྱ་བསམ་བློ་བཏང་སོང་བ་ཡིན་ན་དུས་རེ་གནས་རེ་གདུལ་བྱ་རེ་ཁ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 ་བཤད་བསྡད་ཡོད་རེད། ཡིན་ན་ཡང་ད་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་བཀའ་འཁོར་ལོ་རེ་རེ་ལ་ཡང་ཨ་ནི་དྲང་ངེས་རེ་རེ་བྱེད་ཀྱི་ཡོད་པ། ད་ཐ་མ་ལ་དེ་འདི་སྔ་མ་སྔ་མ་ཐམས་ཅད་དེ་ནི་དྲང་དོན་ཆགས་བསྡད་པ། ཕྱི་མ་ཕྱི་མ་ནི་ངེས་དོན་ཆགས་བསྡད་པ་རེད། ཡིན་ན་ད་འདི་སྒང་ལ་ཡ་ཅིག་ཐག་ཆོད་ཡ་དེ་ཡོད་མ་རེད་ར། ཡིན་ན་ཡང་ད་ཅིག་གང་ཐུབ་ཐུབ་ཅིག་དེ་ཡིན་འདི་སྒང་ལ་ཡ་དགོངས་པ་ལེན་ཐུབ་ཡ་རེད། ཡར་རྒྱས་གཏོང་ཡ་རེད་ར། དེ་ཡིན་དུས་ཡག་པོ་ཞེ་དྲག་རེད་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་དེ་ཙམ་ཡིན།